ལྷན་རྒྱས་སྐུ་ཁམས་བཟང་། བོད་མིའི་སྤྱི་མཐུན་ཚོགས་པ་ཁག་ངོ་སྤྲོད་ཞུ་བའི་ཐེངས་འདིའི་ལས་རིམ་འདིའི་ཐོག་ལ་ཡ་ཨ་རིའི་ནིའུ་མེག་སི་ཀོ་མངའ་སྡེའི་ནང་གི་གྲོང་ཁྱེར་སན་ཊ་ཧྥེ་བོད་མིའི་སྤྱི་མཐུན་ཚོགས་པ་ངོ་སྤྲོད་ཞུ་ཡ་ཡིན། ལས་རིམ་འདིའི་ཆེད་དུ་སན་ཊ་ཧྥེ་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བཀྲ་ཤིས་རྒྱལ་ཁ་ལགས་གདན་འདྲེན་ཞུས་ཡོད། བཀྲ་ཤིས་ལགས། ཐོག་མ་འདི་ལ་ཡ་ད་སན་ཊ་ཧྥེ་བོད་རིགས་སྤྱི་མཐུན་ཚོགས་པ་འདི་ཐོག་མ་ག་དུས་གསར་འཛུགས་གནང་བ་དང་དགོས་པ་དང་དམིགས་ཡུལ་ག་འདྲ་ཅིག་གི་འོག་ལ་གསར་འཛུགས་གནང་བ་སོགས་ཚོགས་པའི་རྒྱབ་ལྗོངས་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ལགས་སོ། 92ལ་ཚོགས་པ་བཙུགས་པ་རེད། ཨ་ནི་92ལ་བཙུགས་དུས་ང་ཚོའི་འདི་1000ནས་དེ་ཨ་རིར་ཕེབས་མཁན་ནང་ནས་25དེ་སན་ཊ་ཧྥེ་ལ་དང་པོ་གཞིས་ཆགས་འདུག་ག་ལ། ཨ་ནི་ཁོ་རང་ཚོ་བཙུགས་རྒྱུ་རེད། ངས་25གང་ཟག་93ལ་ཕེབས་ཐུབ་རེད། ཨ་ནི་འདི་སྔོན་ནས་སན་ཊ་ཧྥེ་རང་ལ་ནང་མི་བོད་པའི་ནང་མི་བཞི་འདུག་ཨ་ནི་ཁོ་རང་ཚོ་བྱས། ཨ་ནི་ཨ་རི་གི་ང་རང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་མང་པོ་གིས་ཨ་ནི་Friends of Tibet ནང་གི་ཁོ་རང་ཚོ་ཚོགས་པ་བཅུ་བྱས། དེ་མི་25ཕེབས་ཡོད་དེ་ཚོ་ལ་རོགས་པ་གནང་བྱས། དང་པོ་ད་བསྡད་ས་དང་དེ་ཚོ་འཚོལ་ལ་དང་པོ་རོགས་པ་དེ་ཚོ་ཁོ་རང་ཚོས་གནང་བྱས། ཨ་ནི་ནང་མི་ལོ་ལྔའི་མཇུག་ལ་ནང་མི་དེ་ཚོ་ཕེབས་ནས་ཨ་ནི་ང་ཚོ་ད་མི་འབོར་དེ་ཆེ་བ་ཆེན་པོ་ཆེན་པོ་ཆགས་ར། མི་འབོར་དེ་མང་རུ་ཕྱིན་རེད། ཡིན་ནའི་ད་དགོས་པ་ད་ཚང་མ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་གི་དགོས་པ་ད་གཅིག་པ་ཡིན། གཅིག་པ་བྱས་དེ་ང་རང་ཚོ་རིག་གཞུང་གཅེས་འཛིན་བྱས། ཨ་ནི་དེ་ནི་ད་དེ་ལ་བོད་པའི་དེ་ཚོ་ལ་ད་རིག་གཞུང་དེ་མུ་མཐུད་ནས་ད་ཕྲུ་གུ་དང་ད་ཕྲུ་གུ་དང་དེ་ཚོ་རིག་གཞུང་དེ་མུ་མཐུད་ནས་ལ་ཕ་ལ་གོང་སྤེལ་བྱས་པྲོ་མོཊ་གནང་ཡ་བྱས། འདི་སྒང་ལ་ད་དེ་ལ་ཡོད་པའི་ཨ་ནི་འདི་ཨ་རིའི་མི་མང་དེ་ཚོ་ལ་ང་ཚོའི་ནང་པའི་ཆོས་ཡིན་ནའི་ནང་པའི་རིག་གཞུང་ཡིན་ནའི་དེ་ཚོ་ཚང་མ་ད་ག་ལབ་རེད། ཨ་ཝེར་ནེ་སི་དེ་བིལ་ཌི་བྱེད་ཆེད་དུ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་པོ་ད་བཙུགས་པའི་རྒྱུ་མཚན་རེད། ལགས་སེ། ད་ད་ལྟའི་ཆ་ལ་རྣམ་པ་ཚོ་ཚོགས་པའི་ནང་ལོགས་ལ་ཚོགས་མི་ག་ཚོད་ཡོད་པས། རྣམ་པ་ཚོ་གི་ཨ་ནི་བོད་དོན་གྱི་བོད་ཀྱི་རིག་གཞུང་དང་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་གནང་ཡ་དང་ད་ག་ནང་བཞིན་ཨ་ནི་བོད་པའི་ཅིག་འཐབ་རྩོད་ཀྱི་ཆེད་དུ་ཡ་ཨ་ནི་ལས་འགུལ་འདྲ་བོ་ག་འདྲས་ག་རེ་ག་རེ་སྤེལ་གནང་གི་ཡོད། ག་འདྲས་སྤེལ་གནང་གི་ཡོད་པས་ལགས། ད་ཚང་མ་འདི་རེད། ད་ངས་ཡ་ཅིག་གྲངས་ཀ་ནང་ཡོད་རྒྱུ་དེ་ཚོ་འདི་རེད། ད་ལྟ་ཚོགས་དངུལ་གནང་གི་ཡོད་ན་ཨ་ནི་ཁོ་རང་ཚོ་གྲངས་ཀ་ནང་ཚུད་དེ་ཡོད་ར། ད་ཚོགས་དངུལ་གནང་ཡས་ཚང་མ་ལོ་6ནས་ཡར་རྒན་པ་ཚང་མ་ཚོགས་དངུལ་གནང་དགོས་རེད། ཨ་ནི་ཚོགས་དངུལ་གནང་མཁན་མི་ཨ་ད་126ཡོད་རེད། ཨ་ནི་ཨ་ད་ང་རང་ཚོ་ད་རིག་གཞུང་དང་སྐད་ཡིག་དང་ག་རེ་བྱས་ནས་ད་ལྟ་ཕྲུ་གུ་ལོ་6ནས་འགོ་བཙུགས་ནས་ང་ཚོའི་གཟའ་སྤེན་པ་ཞོགས་ཀས་རྟག་པར་ཆུ་ཚོད་9པ་ནས་ཆུ་ཚོད་12བར་དུ་བོད་འཛིན་གྲྭ་ཚོགས་ཀྱི་ཡོད་རེད། ཨ་ནི་དེ་ལ་ནམ་རྒྱུན་དུ་ནས་ཕྲུ་གུ་ལོ་6་17བར་17་18བར་ཕྲུ་གུ་དེ་ཚོ་ཕེབས་ཀྱི་ཡོད་རེད། ཨ་ནི་ཁོ་རང་ད་ཁྱོན་བསྡོམས་ནས་ང་ཚོ་སློབ་གྲྭ་ནང་ལ་ཕྲུ་གུ་གཟའ་སྤེན་པའི་སློབ་གྲྭ་ལ་ཕྲུ་གུ་15། ད་ཚང་མ་ཕེབས་པ་བྱས་ན་15བྱས། ཨ་ནི་ནས་ད་ནམ་རྒྱུན་དུ་ནས་10ཕེབས་ཀྱི་རེད། ཨ་ནི་ང་ཚོ་བོད་འཛིན་གྲྭ་དེ་ལ་གོ་རིམ་གསུམ་ཡོད་རེད། ཨ་ནི་གཞན་པ་དེ་ལ་ད་ང་ཚོ་དེ་ཚེས་པ་15ཚེས་པ་10ཞལ་འདོན་བྱས། མང་ཆེ་ཚོགས་ཁང་ནང་ལ་ཚོགས་ཀྱི་ཡོད་རེད། ཨ་ནི་འདི་སྒང་ལ་གལ་སྲིད་ནང་མི་ཁོ་རང་ཚོ་ཞལ་འདོན་དེ་ཚོ་སྦྱིན་བདག་གནང་བ་ཆ་བཞག་ན་ཨ་ནི་ཁོ་རང་ཚོ་ནང་མི་དེ་ཚོའི་ནང་ལ་ཞལ་འདོན་དེ་ཚོ་བྱས། ཨ་ནི་ད་ནམ་རྒྱུན་དུ་ནས་བོད་པའི་ད་ལོ་གསར་ཡིན་ནའི་གསུམ་བཅུ་དུས་ཆེན། ལོ་གསར། འཁྲུངས་སྐར། རྒྱལ་བ་རིན་པོ་ཆེའི་འཁྲུངས་སྐར། དམངས་གཙོ་དུས་ཆེན། ཨ་ནི་ནོ་བེལ་ཞི་བའི་གཟེངས་རྟགས་འདི་ཚོ་ད་གུང་སེང་འདི་ཚོ་ཚང་མ་ང་ཚོ་ད་ནམ་རྒྱུན་ནས་ལོ་རྟག་པར་བརྩི་གི་ཡོད་རེད། ད་རིག་གཞུང་ལ་ད་ག་ལབ་དགོས་རེད། ང་ཚོ་ནམ་རྒྱུན་ནས་ད་ཆོས་སྤྱོད་ཤིང་རྟ་འདི་ཚོ་མུ་མཐུད་ནས་བྱེད་ཀྱི་ཡོད་རེད། ཨ་ནི་འདི་ནས་དབྱར་ཁ་ལ་ང་ཚོ་ཕྲུ་གུ་ཆེད་དུ་དེ་ཊི་བེཊ་ཀེམ་བཙུགས་ཀྱི་ཡོད་རེད། ཊི་བེཊ་ཀེམ་ནང་ལ་ད་བོད་པའི་གི་རོལ་ཆ་བསླབ་ཡ་ཡིན་ནའི་གཞས་ཞབས་བྲོ་བསླབ་ཡ་ཡིན་ནའི། དབྱར་ཁའི་དུས་ལ་ད་མང་ཆེ་འདི་ཕྲུ་གུ་གུང་སེང་ཡིན་ཙང་འདི་དུས་སྐབས་ལ་ད་རོལ་ཆ་བསླབ་ཡ། གཞས་ཞབས་བྲོ་བསླབ་ཡ། བོད་པའི་རྒྱལ་རབས་བསླབ་ཡ་ཡིན་ནའི། ཨ་ནི་གཞན་པ་ད་ང་རང་ཚོ་བོད་པའི་ད་བོད་པའི་རིག་གཞུང་དང་ནང་ཆོས་དང་ག་རེ་འབྲེལ་བ་ཡོད་ནའི་འདི་ཚོ་ཚང་མ་བསླབ་ཀྱི་ཡོད་རེད། བོད་འཛིན་གྲྭ་ལ་ནང་ཆོས་མཚམས་མཚམས་ཆུ་ཚོད་1་ཡིན། ནང་ཆོས་སྐོར་ལ་བོད་འཛིན་གྲྭ་དེ་ལྟ་ཟུར་ལ་བཞག་ཨ་ནི་མཉམ་དུ་དུ་བ་ལ་ད་བླ་མ་དང་རིན་པོ་ཆེ་དང་ནི་ཁར་ཕེབས་ནས་ང་ཚོ་དབང་ལ་གདན་འདྲེན་ཞུས་བྱས། ཨ་ནི་ཕྲུ་གུ་མཚམས་མཚམས་ཕྲུ་གུ་རང་ཆེད་དུ་གསུང་ཆོས་གནང་ཡ་ཡིན་ནའི་བཀའ་སློབ་གནང་ཡ་ཡིན་ནའི་འདི་ཚོ་ལ་ཡང་ང་ཚོ་གདན་འདྲེན་ཞུས་བྱས། ད་ག་ལབ་དགོས་རེད། ད་རིག་གཞུང་ཡིན་ནའི་ཆོས་ཡིན་ནའི་ནང་ཆོས་ཡིན་ནའི་འདི་ཚོ་ལ་ད་མུ་མཐུད་ནས་ཕྲུ་གུ་དེ་ཚོ་ལ་མུ་མཐུད་ནས་ད་སློབ་གསོ་རྒྱག་ཡ་ཡིན་ནའི་ད་སེམས་ཤུགས་སྤར་ཡ་ཡིན་ནའི་ད་དེ་ཚོ་ད་ཚོགས་པའི་ངོས་ནས་དེ་ཚང་མ་ཚུགས་དགོས། སྤྱི་ཡོངས་ཀྱི་ཨ་ནི་སན་ཊ་ཧྥེ་བོད་མིའི་སྤྱི་མཐུན་ཚོགས་པའི་གི་ཚོགས་མི་ཚོ་གི་འཚོ་བའི་གནས་སྟངས་ག་འདྲས་འདྲ་བོ་ཅིག་ཡོད་རེད། རྣམ་པ་ཚོ་ཚོགས་པའི་གི་རྒྱུན་ལས་ཅིག་ཡོད་རེད་བ། འདི་ལོ་ག་ཚོད་རིང་ག་ལ་རྒྱུན་ལས་གནང་གི་ཡོད་རེད། བདམས་ཐོན་གནང་སྟངས་ག་འདྲས་རེད། ཚང་མ་དང་བླངས་རེད་པས། ཚང་མ་དང་བླངས་འདྲ་བོ་ཞིག་རེད། ད་ལོ་ད་ལྟ་དམངས་གཙོ་དུས་ཆེན་ག་ཐོག་ལ་ང་ཚོ་ག་དུས་ནས་འོས་ཤོག་ན་འོས་ཤོག་བསྡུ་དགོས་རེད། ད་འོས་ཤོག་རྒྱག་ག་ལབ་དགོས་རེད། ཝོཊ་བྱེད་དགོས་རེད། ཝོཊ་བྱེད་དུས་སྒང་ལ་ང་ཚོ་ཚོགས་མི་12ཡོད་རེད། ཚོགས་མི་12ནས་དྲུག་བསྡད། དྲུག་མུ་མཐུད་ནས་ལོ་ད་ལོ་གཉིས་གཉིས་གནང་དགོས་རེད་ཚང་མ། ལོ་གཉིས་གནང་དུས་སྒང་ལ་དྲུག་བཞུགས་དགོས་རེད། ཨ་ནི་ཡང་དྲུག་མ་ད་དགོངས་པ་ཞུས་ནས་ད་ངལ་གསོ་ལོ་གཉིས་ནས་ངལ་གསོ་བྱས། ད་ལོ་18ཡིན་པའི་གི་ཚོགས་མི་ཚང་མ་ལ་ཨ་ནི་འོས་ཤོག་བླུག་ཡས་ད་འོས་ཤོག་བླུག་ཡས་ཀྱི་མིང་ནང་ཐོ་ནང་ལ་ཕེབས་རྒྱག་དགོས་རེད། འདི་རྒྱབ་དུས་སྒང་ལ་ཚོགས་མི་ཡང་ད་ཚོགས་མི་གནང་མཁན་ཚང་མ་དང་བླངས་རེད། དང་བླངས་བྱས་ཨ་ནི་ག་ལབ་དགོས་རེད། ད་ལྟ་འདི་སེ་ལ་རི་དང་འདི་ཁེ་པོ་ཅིག་མ་རེད། ཚང་མ་ད་སོ་སོ་རང་དུས་ཚོད་བཏོན་ནས་ཚོགས་པའི་ལས་ཀ་བྱེད་དགོས། ཚང་མ་འཚོ་འདི་འཚོ་བ་ག་ཅིག་འཚོ་བ་ད་ང་འདྲ་བོ་ལོ་ཚད་ཕྱིན་དང་པོ་ཨ་རི་ལ་ཕེབས་མཁན་དེ་ཚོ་མང་ཆེ་ད་སློབ་སྦྱོང་གནང་ནས་ཨ་ནི་ལས་ཀ་ད་གཞུང་གི་ལས་ཀ་བྱས་ནས་ཨ་ནི་ཁ་ཤས་ད་ཌོག་ཊར་ད་འདི་ད་ལས་ཀ་གནང་གི་ཡོད་རེད། ཨ་ནི་མི་རྒན་པ་ད་མང་ཆེ་ད་ཚོང་ཁང་དང་འདི་ལ་ལས་ཀ་གནང་གི་ཡོད་རེད། ཨ་ནི་ཚང་མ་འཚོ་བ་ཡག་པོ་ཡོད་རེད། བཀྲ་ཤིས་རྒྱལ་ཁ་ལགས། ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་སན་ཊ་ཧྥེ་བོད་མིའི་སྤྱི་མཐུན་ཚོགས་པ་ངོ་སྤྲོད་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། བཅར་འདྲི་དང་ལེན་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།